ནང་པའི་གཞུང་ནས་གསུངས་པའི་གཞི་དངོས་པོའི་གནས་ལུགས་སམ་ཚན་རིག་གི་སྡེ་ཚན་དང་། བདག་མེད་པའི་ལྟ་བ་གཏན་ལ་དབབ་པ་སོགས་ལྟ་གྲུབ་ཀྱི་སྡེ་ཚན། དེ་ནས་ཉམས་ལེན་གྱི་སྡེ་ཚན་སོགས་ཚན་པ་གལ་ཆེ་གསུམ་དུ་དབྱེ་བའི་སྲོལ་གཏོད་མཛད་པ་པོ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བོད་བརྒྱུད་ནང་བསྟན་གྱི་མཁས་པའི་ཚོགས་ཆུང་ཟུར་འཛུགས་ཀྱིས་མདོ་དང་བསྟན་བཅོས་པོད་300་ལྷག་ནང་བཞུགས་པའི་ནང་པའི་ཚན་རིག་དང་ལྟ་གྲུབ་སྡེ་ཁག་ངལ་བ་ཆེན་པོས་ཟུར་འདོན་དང་དེ་དག་བསྡུ་རུབ་ཀྱིས་ཚན་རིག་དང་ལྟ་གྲུབ་ཀུན་བཏུས་དཔེ་དེབ་དྲུག་བོད་ཡིག་ཐོག་འདོན་སྤེལ་ཟིན་ཞིང་། དབྱིན་ཡིག་ནང་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་བཞི་པ་དེ་ཉེ་ཆར་ཕྱི་ཟླ་8་པའི་ཚེས་15་ཉིན་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཝིས་ཌམ་པར་སྐྲུན་ཁང་ནས་པར་སྐྲུན་ལེགས་གྲུབ་ཟིན་ཏེ་ད་ཆ་ཨ་མ་ཛོན་སོགས་དྲ་རྒྱའི་ཐོག་མངགས་ཉོ་ཐུབ་རྒྱུ་ཡིན་པ་རེད། ལོ་ངོ་2000་ལྷག་གི་གོང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཚུལ་དེ་དག་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་ཆོས་ཉམས་ལེན་བཅས་སྡེ་ཚན་གསུམ་དུ་དབྱེ་གནང་མཛད་པ་དེའི་དགོས་པ་དང་དེའི་ཕན་ཐོགས། ལྷག་པར་དུ་ནང་ཆོས་རིག་གཞུང་འདི་དེང་དུས་རིག་གསར་ཚན་རིག་པ་ཚོ་དང་མཉམ་སྤྱོད་ཀྱིས་འཛམ་གླིང་སྐྱེ་འགྲོ་ཀུན་ལ་ཕན་བདེ་སྒྲུབ་པའི་ཁྱད་ཆོས་ཇི་ཡོད་སོགས་དང་འབྲེལ་བའི་སྐོར། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཕྱོགས་སྒྲིག་གི་བྱ་གཞག་གང་ཅིའི་ནང་མཛད་ཁུར་ཆེན་པོ་བཞེས་གནང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་ཞབས་ཞུ་བ་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། སྐུ་གཟུགས་གསལ་ཐང་། དེ་བས་ཡང་ཐུགས་རྗེ་ཆེ་དགའ་ལྡན་ལགས། ད་ལན་དེ་གོ་སྐབས་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། དེ་ཐོག་ལ་གནང་སོང་། དགེ་བཤེས་ལགས། ཐོག་མར་དེ་ད་དབྱིན་ཇིའི་ནང་གླེགས་བམ་བཞི་པ་འདི་གྲུབ་རེད། ད་གཙོ་བོ་དཔལ་ནཱ་ལེནྡྲའི་སློབ་དཔོན་རྣམ་པ་ཚོས་ཅིག་ནང་པའི་ལྟ་གྲུབ། ལྷག་པར་དུ་ད་བདག་མེད་པའི་ལྟ་བ་གཏན་ལ་ཕབ་ཚུལ་ལ་སོགས་པ་ལྟ་གྲུབ་མ་འདྲ་ཡོད་པ་འདི་གས་འདིའི་ཐོག་ལ་ཡང་ཡིན་པ་འདྲ། དགེ་བཤེས་ལགས། གླེགས་བམ་བཞི་པ་འདོན་སྤེལ་གནང་ཐུབ་པ་འདི། དགེ་བཤེས་ལགས། ད་འདི་ནང་ལ་ཡང་སྤྱི་ཁྱབ་རྩོམ་སྒྲིག་པའི་ཐུགས་འགན་བཞེས་ཡོད་རེད། ཐུགས་སྤོབས་ག་ཚོད་ཅིག་འདུག་ཨ་ནི་འདི་དཔེར་ན་ཉམས་མྱོང་གི་ཐོག་ནས་གསུངས་པ་ཡིན་ན། གླེགས་བམ་གསུམ་པོ་གོང་ལ་ཡང་ད་དེ་པར་སྐྲུན་ཟིན་པ་འདི། གླེགས་བམ་བཞི་པ་འདི་གྲུབ་པ་འདི་ལ་ཡང་དམིགས་བསལ་ད་དེ་ག་ཚོད་རེད། གླེགས་བམ་གསུམ་པར་སྐྲུན་ཟིན་པ་འདིའི་གྲུབ་འབྲས་ལ་གཞིགས་ནས་ད་ལྟ་གླེགས་བམ་བཞི་པ་པར་སྐྲུན་ཟིན་པ་འདིའི་ཐོག་ལ་ཡང་ཐུགས་སྤོབས་ཆེ་ལོས་བྱུང་གི་འདུག་ད་ད་ལན་འདི་ད་སོ་སོ་སྒེར་གྱི་ཐོག་ནས་ད་དགའ་ཤོས་རེད་པ་དེ་གླེགས་བམ་བཞི་པ་དེ་གྲུབ་ཡོང་དུས་སྒང་ལ་ཡ། ད་དབྱིན་ཇིའི་སྐད་ནང་ལོགས་ལ་ཡ། ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཨ་ནི་པོད་ཕྲེང་དེ་མཇུག་བསྡུས་པའི་སྐད་ཆ་རེད། ད་ལྟ་བོད་ཡིག་ནང་ལོགས་ལ་ཡ་རྒྱས་འབྲིང་བསྡུས་གསུམ་དུ་ཕྱེ་བྱས། རྒྱས་པ་ལ་པོ་ཏི་བཞི་བྱས། ད་ཚན་རིག་ལ་པོ་ཏི་གཉིས། ལྟ་གྲུབ་ལ་པོ་ཏི་གཉིས་བྱས། འབྲིང་ང་ལ་ཡ་ད་ཚན་རིག་ལ་པོ་ཏི་གཅིག་དང་ལྟ་གྲུབ་ལ་པོ་ཏི་གཅིག་བྱས། བསྡུས་པ་དེ་ལ་ཡ་ཨ་ནི་གཉིས་ཀ་སྟོད་སྨད་བྱས་བྱས་པོ་ཏི་གཅིག་བྱས་བྱས་བདུན་བཟོས་ཡོད་རེད་དེ། ཡིན་ནའི་ད་དབྱིན་ཇིའི་ནང་ལོགས་ལ་ཡ་ང་ཚོ་རྒྱས་པ་དེ་མ་གཏོགས་མ་དགོས་བྱས་བྱས། ད་གང་ལྟར་འདི་དབྱིན་ཇིའི་ནང་ལོགས་ལ་ཡ་ད་ད་ལན་འདི་གི་འགྱུར་གྱི་ལས་ཀ་ད་འགོ་བཙུགས་ནས་ད་ལོ་མང་པོ་འགྲོ་གི་ཡོད་རེད། ད་ལན་འདི་པོད་བཞི་པ་དེ་པར་ཐོན་པའི་གཞུག་གུ་ལ་ཡ་ད་ཆ་ཚང་ཅིག་བཀྲ་ཤིས་ལོ་ལེགས་ངང་ནས་མཇུག་བསྡུས་པ་ཡིན་ཙང་། འདིའི་ཆ་ནས་ཡང་ང་ཡང་ཞེ་དྲག་བློ་བདེ་པོ་བྱུང་། ལྷག་པར་དུ་ད་ལན་འདི་གྲུབ་པ་འདི་གིས་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཞེད་ཆེན་པོ་ཅིག་གྲུབ་བྱས། རྒྱལ་བ་དགྱེས་པའི་མཆོད་པ་ཡང་ཆགས་ཀྱི་ཡོད་རེད། ད་འདི་འདྲའི་གི་ངོས་ནས་སྒེར་གྱི་ཐོག་ནས་ཡང་ཅིག་དགའ་བ་སྒོམ་ཡས་ཀྱི་གཞི་དང་། ཨ་ནི་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཅིག་ཞབས་ཕྱི་ཅིག་ཞུ་ཐུབ་སོང་བསམ་བསམ་ཅིག་ད་འདི་འདྲའི་གི་ཐོག་ནས་ཨ་ནི་ཏན་ཏན་འདི་ཐུག་ལགས་འོང་། དགེ་བཤེས་ལགས། ད་འདི་སངས་རྒྱས་ཀྱི་མདོ་ད་ལོ་2600་ཙམ་གོང་ལ་བྱུང་བ་རེད། ཨ་ནི་རྒྱ་གར་གྱི་མཁས་པ་ལྷག་པར་དུ་དཔལ་ནཱ་ལེནྡྲའི་བཞེད་པ་འདི་གས་འདི་ད་འདིའི་རྗེས་ཀྱི་ལོ་200་རྗེས་ལ་ཡ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ལོ་200་ཙམ་གྱི་རྗེས་ནས་ད་དུས་རབས་མང་པོའི་རིང་ག་བྱུང་ཡོད་རེད། ཡིན་དུས་ཙམ་པ། མདོ་དང་བསྟན་བཅོས་ནང་ལ་ཡ་གཞི་གང་མིན་ནང་པའི་ཚན་རིག་ལྟ་གྲུབ་ཉམས་ལེན་གྱི་ཆ་དེ་གའི་ཆ་ཚང་ཡོད་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ནང་པའི་ཚན་རིག་ཟུར་དུ་དབྱེ་ན་ཡ། ནང་པའི་ལྟ་གྲུབ་ཟུར་དུ་དབྱེ་ན་ཡ། ཨ་ནི་ནང་ཆོས་ཉམས་ལེན་ཟེར་མཁན་དེ་ནང་པ་རང་གི་ད་ཅིག་ནང་ཆོས་ལ་དོན་གཉེར་ཡོད་མཁན། ལྷག་པར་དུ་ད་སྒོམ་སྒྲུབ་ཉམས་ལེན་གྱི་ཐོག་ནས་ཨ་ནི་སོ་སོ་དེའི་ཐོག་ལ་ཡ་གཞོལ་བ་བྱེད་མཁན་གྱི་ད་འདི་གས་དེ་ལ་ཡ་དམིགས་བྱས་སྡེ་ཚན་གསུམ་དུ་དབྱེ་དགོས་ཀྱི་འདུག་ཅེས་ཐོག་མར་དགོངས་པ་འདི་ཕེབས་པ། དགོངས་འཆར་འདི་ཕེབས་པ་སྒང་ལ་ཡ། དེ་དུས་ཐུབ་བསྟན་སྦྱིན་པ་ལགས་ཐུགས་རྒྱུས་ཡོད་པ་ཡིན་ན། ཅིག་གི་ད་སྐྱབས་མགོན་རིན་པོ་ཆེ་བཀོད་མངགས་གནང་ས་འདི་ཚོའི་ཐུགས་ལ་ཡ་ག་རེ་རེ་ཅིག་བྱུང་ཡོད་ན། ཨ་ནི་ལྷག་པར་དུ་འདི་འདྲས་ཀྱི་སྲོལ་གཏོད་གནང་པ་འདི་དུས་རབས་21་པ་འདི། 20་དང་21་པ་འདི་ནང་ལ་ཡ་དམིགས་བསལ་ཁྱད་ཆོས་རེ་ཅིག་ག་རེ་ཐོན་ཡོད་རེད། ད་ལན་འདི་ད་ལྟ་ཅིག་བཀའ་འགྱུར་དང་ལྷག་པར་དུ་བསྟན་འགྱུར་ནང་ལ་ཡོད་པའི་ང་རང་ཚོའི་ད་ཅིག་ནང་པའི་མཁས་པའི་གཞུང་འདི་གའི་དེ་གི་བརྗོད་བྱ་ལ་ཡ་སྡེ་ཚན་གསུམ་དུ་ཕྱེ་འོས་པ་རེད། ཨ་ནི་ཕྱེ་དགོས་ཀྱི་རེད་གསུང་ཡ་དེ་ད་ཡང་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་གཏིང་ཟབ་པོ་ཅིག་བཞེས་པའི་གང་ལྟར་དེ་གྲུབ་དོན་དང་མ་སོང་ནི་རེད། ད་སྐྱབས་མགོན་རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་དུས་རྒྱུན་ནས་སྔས་མ་ནས་ཡང་སེ་བཀའ་གནང་གི་འདུག་ཅིག་རྒྱ་གཞུང་དང་བོད་པའི་མཁས་པའི་གསུང་གཉིས་ཀྱི་བར་ལ་ཁྱད་པར་ག་རེ་རེད་ཟེར་ན། བོད་པའི་མཁས་པའི་གསུང་འདི་གའི་དེ་བོད་བསྟན་པ་ས་དར་རྡོ་དར་གྱི་ཆོས་དད་པ་ཡིན་ཤག་ཅིག་གི་ཐོག་ནས་གཙོ་བོ་ལྗགས་རྩོམ་གནང་ཡོད་རེད། རྒྱ་གར་མཁས་པའི་གསུང་འདི་གའི་དེ་རྒྱ་གར་ཡོངས་རྫོགས་ནང་པ་ཡིན་ཤག་ཐོག་ནས་ ལྗགས་རྩོམ་གནང་མེད་དུས་ག་ལ་གཙོ་བོ་རིགས་པ་རྩལ་འདོན་བྱས་བྱས། གཞི་དངོས་པོའི་རྣམ་གཞག་གཏན་ལ་ཕབ་པ་ཡིན་ན་རིགས་པ་རྩལ་འདོན་བྱས། ལྷག་པར་དུ་ཅིག་བློས་ཡུལ་བྱས་པའི་ཚད་མའི་རྣམ་གཞག་དང་གཏན་ཚིགས་རིག་པའི་སྐོར་བཤད་ཡོང་དུས་ག་ལ་ཨ་ནི་ཕྱི་ནང་ཐུན་མོང་བ་ཆགས་ཡོང་དུས་ག་ལ་ལྟ་གྲུབ་ཀྱི་རིག་པའི་ཆུ་ཚད་མཐོན་པོ་ཞེ་པོ་ཆགས་བྱས། ཨ་ནི་ཆོས་དད་ལ་གང་ལྟར་བརྟེན་པ་ཡིན་ན་ཆོས་ལུགས་ཐ་དད་པ་ཡིན་དུས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ཡང་ཅིག་ལོ་རྒྱུས་ཀྱི་ཐོག་ནས་དགོངས་པ་རྒྱ་ཆེན་པོ་བཞེས་པའི་གྲུབ་དོན་ཅིག་རེད་ཤག་ད་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ང་རང་ཚོ་རྒྱ་གར་མཁས་པའི་གསུང་འདི་གས་དེ་ཕྱི་རོལ་པ་དང་མཉམ་པོ་བགྲོ་གླེང་གནང་གི་ཡོད་ད་ཡོད་རེད་དེ། ཡིན་ནའི་རྒྱ་གར་མཁས་པའི་གསུང་ནང་ལོགས་ལ་ཡ་འདི་ཚན་རིག་གི་སྡེ་ཚན་རེད། འདི་ལྟ་གྲུབ་ཀྱི་སྡེ་ཚན་རེད། འདི་ཨ་ནི་ནང་པ་ཚོའི་ཆེད་དུ་དམིགས་པ་ཡིན་ཟེར་བྱས་དམིགས་བསལ་ཡོད་མ་རེད་བ། ད་ད་ལན་འདི་སྐྱབས་མགོན་རིན་པོ་ཆེ་གིས་འདི་དགོངས་པ་རྒྱ་ཆེན་པོ་བྱས་ཀྱི་ད་གཙོ་བོ་གང་ལྟར་ཚན་རིག་པ་མང་པོ་ཅིག་ལ་བགྲོ་གླེང་གནང་། ལྟ་གྲུབ་མཁས་པ་མང་པོ་ཅིག་ལ་བགྲོ་གླེང་གནང་། ཨ་ནི་རྩ་བའི་དགོངས་བཞེད་ལ་སྔས་མ་ནས་ཡང་སེ་བཀའ་གནང་གི་འདུག་བ། ནུབ་ཕྱོགས་ལ་ཡ་ནང་ཆོས་ངོ་སྤྲོད་གསུང་ཆོས་གནང་པའི་སྐབས་ལ་ཡ་ཨ་ནི་ངས་ནང་ཆོས་སྤེལ་ཡས་ཀྱི་ཀུན་སློང་གི་ཐོག་ནས་ནང་ཆོས་བཤད་ཀྱི་མེད། ཨ་ནི་ནང་པའི་ལྟ་གྲུབ་དང་རིག་གཞུང་དང་ཨ་ནི་ཆོས་ཀྱི་ཉམས་ལེན་ནང་ལོགས་ལ་ཡ་ཨ་ནི་འགྲོ་བ་མི་སྤྱི་ལ་ཕན་པའི་ཨ་ནི་བསླབ་བྱ་དང་བློ་སྐྱེད་ག་རེ་ཡོད་ན་འདི་ངས་ཨ་ནི་སྤྱི་པའི་སྡིངས་ཆའི་སྒང་ལ་ཡ་བཞག་ཡས་ཀྱི་ཨ་ནི་ཚང་མས་མཉམ་སྤྱོད་བྱེད་ཐུབ་ཡས་ཀྱི་འདི་ཆེད་དུ་དགོངས་པ་བཞེས་ཀྱི་ཡོད་གསུང་ཡས་ནང་བཞིན། ད་འདི་གི་དགོངས་པ་བཞེས་པ་དེ་ད་རིགས་པས་ཕུ་དེད་ཡོང་དུས་ག་ལ་མཐའ་མའི་ཕྱོགས་བསྡོམས་སྐྱོན་ཡས་འདི་གང་ལྟར་ད་ཅིག་བསྟན་འགྱུར་གྱི་གཞུང་འདི་གི་དེ་ཚོའི་གི་བརྗོད་བྱ་ལ་ཡ་སྡེ་ཚན་གསུམ་དུ་ཕྱེ་བ་ཡིན་ན། ཁོ་འབུར་ཐོན་ཡོང་གི་རེད་བ། ད་འདི་དངོས་གནས་དྲང་གནས་དཔེ་རླབས་ཆེན་གྱི་བཞེད་པ་རེད་ཤག་ད་ང་ཚོའི་ལོ་རྒྱུས་ཁོ་རའི་ནང་ལོགས་ལ་ཡ་རྒྱ་གར་དང་བོད་ཀྱི་མཁས་པའི་ལོ་རྒྱུས་ནང་ལོགས་འདི་འདྲ་ཙམ་ད་ལྟ་བྱུང་ཡོད་མ་རེད་བ་ལགས། ཡིན་དུས་ཙམ་པ་ཐུགས་རྗེ་ཆེན་པོ་ལགས། ད་འདི་ལོ་རྒྱུས་ནང་ལ་ཡ་དེ་གནང་བ་ཡིན་ན། འདི་འདྲའི་སྡེ་ཚན་གསུམ་དུ་དབྱེ་གནང་མཁན་འདི་དུས་རབས་20པའི་ནང་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་ཏཱ་ལའི་བླ་མ་མཆོག་རེད། ཡིན་དུས་ཙམ་པ་ཅིག་མཁས་པ་གོང་མ་ཚོས་འདི་འདྲའི་དུམ་བུ་གསུམ་ལ་དབྱེ་མ་གནང་བ། སྤྱིར་བཏང་མི་མངོན་པའི་གཞུང་ཟེར་བ་ཡིན་ན་འདི་ནང་ལ་ཡ་མང་པོ་ཞེ་པོ་ཅིག་ད་གཞི་དངོས་པོའི་གནས་ལུགས་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་སྡེ་ཚན་ཁོ་མང་པོ་ཅིག་གི་ཟུར་འདོན་འདི་འདྲས་མ་གནང་བ་འདི་དུས་ལ་མ་རན་པ་ཡིན་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་འདི་འདྲས་ཟུར་འདོན་ཁ་ད་འདི་གས་འདི་ཟུར་དུ་དབྱེ་དགོས་ཀྱི་རེད། ལྷག་པར་དུ་ཅིག་ནང་པའི་ཆོས་ནས་གསུངས་པའི་གཞི་དངོས་པོའི་གནས་ལུགས་དང་བློའི་རྣམ་གཞག་འདི་གས་དང་ཨ་ནི་ལྟ་གྲུབ་གཏན་ལ་ཕབ་ཡ་འདི་གས་འདི་གང་ལྟར་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཁྱད་པར་ཡོད་མ་རེད་གསུང་ཡ་གི་ནམ་རྒྱུན་རྟག་པར་བཀའ་གནང་ཡ་འདི་གཅིག་རེད། དམིགས་བསལ་ད་ལྟ་བཙན་བྱོལ་ནང་ལ་ཡ་ཚུར་ཕེབས་ཚར་ནས་ད་ཅིག་ནུབ་ཕྱོགས་ཀྱི་རིག་གསར་ཚན་རིག་པ་ཅིག་ཞི་གཡོག་འདྲ་མ་འདྲའི་ཚན་རིག་པ་མང་པོ་ཞེ་པོ་ཅིག་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་དུས་ཙམ་པ། ཐུགས་སྤོབས་དམིགས་བསལ་ཅིག་འཁྲུངས་པ་ཅིག་གཟིགས་ཀྱི་ཡོད་ན། དཔེར་ན་ཨོ་ནང་པའི་ཆོས་ནང་ལ་ཁྱེད་རང་ཚོས་འདི་འདྲ་བཤད་ཀྱི་འདུག་ང་ཚོ་ནང་པའི་ཆོས་ནང་ལ་འདི་ལས་ལྷག་འདི་འདྲ་ཅིག་ཡོད་དགོས། འདི་ང་ཚོས་མཉམ་སྤྱོད་ཐུབ་ཡ་དང་ཁྱེད་རང་ཚོ་ལ་ཕན་གྱི་རེད། ང་ཚོ་ལ་ཚུར་ཕན་ག་ཚོད་རེད། མཉམ་སྤྱོད་བྱས་པ་འདི་ང་ཚོ་ལ་ཚུར་ཅིག་གི་ཕན་ཐོགས་ཡོང་གི་རེད་དགོངས་ཡ་འདི་འདྲས་ཀྱི་ཐུགས་སྤོབས་ཆེན་པོ་ཞེ་པོ་ཅིག་འཁྲུངས་བྱས་སྲོལ་གཏོད་གནང་པ་ཅིག་ལ་གཟིགས་ཀྱི་ཡོད་ན། དེ་ད་ག་རང་རེད། ད་གང་ལྟར་གཙོ་བོ་སྐྱབས་མགོན་རིན་པོ་ཆེ་བོད་ནས་གང་ལྟར་དགེ་བཤེས་ལྷ་རམས་པ་བཞག་གནང་། གང་ལྟར་གཞུང་ཡོངས་རྫོགས་ཀྱི་མཚན་ཉིད་ཀྱི་གཞུང་གི་སློབ་སྦྱོང་ཤུགས་ཆེན་པོ་གནང་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུང་གི་འདུག་ད་ནི་60འི་འགོ་སྟོད་ལ་ཡ་ཕོ་བྲང་རྙིང་པར་བཞུགས་པའི་སྐབས་དེ་ཨ་ནི་རྒྱ་གཞུང་ཆེ་ཁག་དེ་གའི་དེ་དམིགས་བསལ་རྩལ་འདོན་བྱས་ནས་ལྗགས་ཀློག་གནང་། ཨ་ནི་ལྷག་པར་དུ་སྟོང་ཉིད་ཀྱི་ལྟ་བ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཐོག་ལ་ཡ་ཞེ་པོ་ཅིག་རྩལ་འདོན་གནང་པ་ཡིན་ཟེར་བྱས། ད་དེ་དུས་མ་གཞི་ཕྱི་རྒྱལ་ཆིབས་བསྒྱུར་གནང་ཡ་དབུ་ཚུགས་ཡོད་མ་རེད། ད་གང་ལྟར་བཙན་བྱོལ་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་དང་སྡེ་དེ་གའི་དེ་མར་གཞིས་ཆགས་ཡ་གི་ད་དང་ཨ་ནི་སློབ་གྲྭ་ཁག་བཙུགས་ཡས་དེ་རྩལ་འདོན་གནང་དུས་ག་ལ་དེ་དུས་ཆིབས་བསྒྱུར་མང་པོ་གནང་མ་གནང་པ་ཡིན་ཙང་གོ་སྐབས་ལ་ག་ལ་གང་འཚམ་བྱུང་པ་ཡིན་ཙང་དེ་དུས་ཤུགས་ཞེ་པོ་ཅིག་བསྐྱོན་ཤག་ཨ་ནི་མ་གཞི་བོད་ནས་ཕེབས་དུས་ག་ནས་ཨིན་ཇི་མཁྱེན་གྱི་ཡོད་རེད། ཨ་ནི་རིམ་པས་གང་ལྟར་ཨ་ནི་ཕྱི་ལོགས་ཕེབས་ཡག་གི་གོ་སྐབས་བྱུང་བའི་གཞུག་གུ་དེ་ཨ་ནི་དང་པོ་ནས་སྔས་མ་ནས་ད་ཚན་རིག་ལ་ད་སྔས་མ་ནས་ཐུགས་སྣང་ཡོད་པ་ཅིག་ད་ང་ཚོས་ད་རྣམ་ཐར་ནས་མཇལ་གྱི་ཡོད་རེད། ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་། ལྟ་གྲུབ་མཁས་པ་མཉམ་པོ་བགྲོ་གླེང་གནང་དུས་ག་ལ་ཨ་ནི་གང་ལྟར་སྤྱིར་བཏང་ང་ཞིག་ད་ལྟ་ང་ཚོས་ས་པཎ་གྱི་གསུང་འཇམ་མགོན་ས་པཎ་གྱི་གསུང་ལ་ཡང་རང་ལ་ལྟ་བའི་ག་ས་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས། དེ་ཙང་དེ་གཅིག་ཕ་ནང་ངོ་གི་སྤྱི་ཚོགས་གཞན་དག་གི་ལྟ་གྲུབ་དང་ཨ་ནི་རིག་གཞུང་དང་དེ་འདྲའི་གཅིག་དང་ཚུར་བསྡུར་ཡོང་དུས་ག་ལ་ཨ་ནི་སོ་སོའི་ནོར་བུ་དང་མ་སོ་ནས་གང་ལྟར་ཁྱད་ནོར་དེ་གའི་དེ་མངོན་གསལ་འབུར་ཐོན་དུ་ཡོང་གི་རེད་བ། ཏན་ཏན་ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་གྱི་བགྲོ་གླེང་ཤུགས་ཆེན་པོ་གནང་། དགོངས་པ་རྒྱ་ཆེན་པོ་བཞེས། ཨ་ནི་ཕར་ཚུར་བསྡུར་ཡོང་དུས་ག་ལ་ཨ་ནི་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་བོད་བརྒྱུད་ནང་བསྟན་གྱི་ཨ་ནི་གང་ལྟར་གསུང་རབ་ནང་ལ་ཡོད་པའི་བཞེད་གཞུང་དང་རིགས་པའི་ལམ་ལུགས་དེ་གའི་དེ་ལ་ཡང་དམིགས་བསལ་གྱི་དེ་ཟབ་རྒྱས་ཡོད་པ་ཅིག་ཏན་ཏན་གཟིགས་ཡོད་རེད། ད་དེ་གཟིགས་པ་ཡིན་ཙང་ཨ་ནི་མ་གཞི་ང་རང་ཚོ་ནང་པའི་གཞུང་ནང་ལོགས་ལ་གཞི་བདེན་པ་གཉིས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡང་བདེན་པ་གཉིས་ཀྱི་རྣམ་གཞག་དེ་ཆོས་དད་ཀྱི་གནས་ཚུལ་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད་བ། གཞི་དངོས་པོའི་གནས་ལུགས་ཟེར་དེ་ང་རང་ཚོ་དུས་རྒྱུན་བོད་པའི་བཤད་སྲོལ་ལ་ཡོད་རེད། གཞི་དངོས་པོའི་གནས་ཚུལ་ ལམ་བགྲོད་པའི་རིམ་པ། ཨ་ནི་འབྲས་བུ། དེ་སྒྲུབ་པའི་འབྲས་བུ་ཟེར་བྱས་གཞི་ལམ་འབྲས་གསུམ་བཤད་སྲོལ་ཡོད་དུས་ག་ལ། ད་གཞི་དངོས་པོའི་རྣམ་གཞག་ཟེར་དེ་ད་རྡོག་རྡོག་བཤད་པ་ན་ཚན་རིག་སྒང་བབས་ཀྱི་ཡོད་རེད་བ། ཚན་རིག་སྒང་བབས་ཀྱི་ཡོད་དུས་ག་ལ་ད་དེ་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་རྩལ་འདོན་གནང་བྱས། ད་གཞི་དངོས་པོའི་རྣམ་གཞག་གི་ཐོག་ལ་ཡ་ཨ་ནི་ཅིག་རིགས་པས་དེད། ཨ་ནི་མངོན་སུམ་གྱི་མྱོང་བས་གཏན་ལ་ཕབ་བྱས་བདེན་པ་ར་སྤྲོད་ཀྱི་ཐོག་ནས་བཤད་ཡ་མ་གཏོགས་དེ་ལས་ལུང་དྲངས་བྱས་བཤད་ཡ་ཡོད་མ་རེད་བ། རེད། དེ་ཚུལ་དེ་དགོངས་པ་རྒྱ་ཆེན་པོ་བཞེས་པས་ཨ་ནི་མཐའ་ཕྱོགས་བསྡོམས་སྐྱོན་ཡོང་དུས་ག་ལ་ཨ་ནི་སྡེ་ཚན་གསུམ་ཕྱེ་གནང་ཡིན་ཤག་ད་གཞི་དངོས་པོའི་གནས་ལུགས་གསུངས་པའི་སྐབས་ལ་ཡ་གཞི་དངོས་པོའི་གནས་ལུགས་འདིའི་ནང་ལོགས་ལ་ཡ་ད་ཅིག་གི་མང་པོ་ཞེ་པོ་ཅིག་གསུང་ཡ་ཡོད་རེད། དཔེར་ན་རྡུལ་ཕྲན་གྱི་ཆ་འདི་གའི་དེ་གཞི་དངོས་པོའི་གནས་ལུགས་སྐོར་རེད། ད་འདིའི་ཐོག་ལ་ཡ་ཡང་ཚན་རིག་པ་རྩ་ནས་ཚུར་ཏན་ཏན་ནང་པའི་བློ་སྐྱེད་ལེན་ཡ་ཡོད་ཀྱི་རེད། ད་དེང་སང་ཅིག་ཚན་རིག་གི་བརྟག་དཔྱད་བྱས་ཡ་ཚོ་ཅིག་གཞི་དངོས་པོའི་གནས་ལུགས་ཕྲ་མོ་ཞེ་པོ་དེ་འདྲའི་སྒང་ལ་ཡ་ཞིབ་འཇུག་གཏན་འབེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་རྟག་པར་བཀའ་གནང་ཡ་དེ་ད་ནང་པའི་ཆོས་ནས་གཞི་བློའི་རྣམ་གཞག་འདི་གའི་དེ་སེམས་ཁམས་ཀྱི་འགྲོ་སྟངས་འདི་གའི་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་རེད་ཅེས་གསུངས་ཡོད་དུས། ད་དེ་ལ་དོན་ཆེན་པོ་ལ་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ་འདིའི་ཁྱད་ཆོས་འདི་དཔེར་ན་ཅིག་གཞི་དཔེར་ན་རྡུལ་ཕྲན་གྱི་རིམ་པ་དང་དངོས་པོའི་གནས་ལུགས་འདི་གའི་ད་ཅིག་ག་སོགས་རེད་དེ་མེ་ཊེ་རི་ཡལ་ཟེར་བ་རེད་བ། ད་ཅིག་གི་འདི་གའི་འདི་ཐོག་ལ་ཡ་ཡང་ཚན་རིག་པ་ནས་ཚུར་ལེགས་ཆ་ལེན་ཡག་ཅིག་ག་རེ་ཡོད་རེད། ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པ་དང་འདི་འདྲའི་གི་ཐོག་ལ་ཡ་ཚན་རིག་པ་ཕར་ཅིག་གི་ནང་པའི་ནམ་རྒྱུན་རྟག་པར་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི་མཉམ་སྤྱོད་བྱས། ད་ང་ཚོས་ཡོད་པ་འདི་འཛམ་བུ་གླིང་གི་ལྷག་པར་དུ་རིག་གསར་ཚན་རིག་པ་དང་སྐྱེ་འགྲོ་གཞན་དག་ལ་ཡང་ང་ཚོས་མཉམ་སྤྱོད་ཐུབ་པ་དགོས་ཀྱི་རེད་གསུང་ཡ་འདི་ཕན་ཚུན་བརྗེ་ལེན་རེ་ཅིག་བྱས་པ་ཡིན་ན་ག་འདྲས་རེ་ཅིག་ཚིག་ཁ་ཤས་ཤིག་ནང་ལ་གསུངས་པ་ཡིན་ན་ག་འདྲས་རེ་བྱས་ཡ་ཡོད་རེད། ད་གང་ལྟར་གཞི་དངོས་པོའི་རྣམ་གཞག་གི་སྒང་ལ་ཕེབས་ཡོང་དུས་ལྷག་པར་དུ་བབས་ཡོང་དུས་ལྷག་པར་དུ་གཟུགས་ཅན་གྱི་ཆོས་ཀྱི་སྒང་ལ་ཡ་ད་གཟུགས་ཅན་ཆེ་ས་ནས་འཇིག་རྟེན་ཆགས་སྟངས་དང་ཆུང་ས་ནས་ནི་གཟུགས་ཅན་གྱི་ཆོས་རྩོམ་བྱེད་ཀྱི་རྡུལ་ཕྲ་རབ་ད་འགྲོ་སྟངས་དེ་གཅིག་པ་རེད། ཚན་རིག་པའི་སྐད་ཆ་ད་ག་བཤད་ཀྱི་རེད། ང་རང་ཚོ་ནང་པའི་གཞུང་ནས་སྐད་ཆ་ད་ག་བཤད་ཀྱི་རེད། ད་ཆུང་ས་རྡུལ་ཕྲ་རབ་ཀྱི་གནས་ཚུལ་སྒང་ལ་བཤད་ཡོང་དུས་ག་ལ་ང་རང་ཚོ་སྔོན་གྱི་མཁས་པ་ཚོ་ད་ཅིག་རྣལ་འབྱོར་པ་རྟོགས་པ་མཐོ་པོ་མཐོང་བྱས་མངོན་ཤེས་ཀྱི་ཐོག་ནས་ད་ཅིག་གཟིགས་ཡ་ནི་ཡོང་སྲིད་ཀྱི་རེད་མ་གཏོགས་སྤྱིར་བཏང་གཏན་འབེབས་བྱས་བཞག་པ་མང་པོ་ཅིག་རིགས་པ་ཕུ་འདེད་ཀྱི། རིགས་པ་ཕུ་འདེད་ཀྱི་ནང་འགལ་མི་སྟོན་པ་དང་ཨ་ནི་དངོས་འགལ་གྱི་དང་ཨ་ནི་འགལ་བ་དང་འབྲེལ་བའི་ཨ་ནི་ལམ་ལུགས་རྩལ་འདོན་བྱས་བྱས་ཨ་ནི་རིགས་པ་ཕུ་འདེད་ཀྱི་ཐོག་ནས་གཏན་འབེབས་བྱེད་ཀྱི་ཡོད་རེད་བ། གཏན་འབེབས་བྱས་པ་ཡིན་ཙང་། དེ་དུས་ཙམ་པ་ལ་རིགས་པ་ཕུ་འདེད་དེ་ཡིན་དུས་ཙམ་པ་ད་མངོན་ཤེས་ཀྱི་སྐོར་བཀའ་མོལ་མ་གནང་བ་ཡིན་ན་རིགས་པ་ཕུ་འདེད་ཡིན་དུས་ཙམ་པ་ཀླད་པ་ཁོ་རའི་བྱེད་ལས་ལ་ཚད་བཀག་ཡོད་དུས་ཙམ་པ་འདིའི་བརྟག་དཔྱད་ཀྱི་ལས་ཚད་བཀག་ཡོང་གི་རེད་བ། ལགས་རེད། ད་དེ་ལས་ལྡོག་ནས་ཚན་རིག་པ་ཁོང་ཚོས་འཕྲུལ་ཆས་བེད་སྤྱོད་བྱེད་ཀྱི་ཡོད་དུས་ག་ལ། དཔེར་ན་ཚན་རིག་གི་ལོ་རྒྱུས་ནང་བལྟས་པ་ཡིན་ནའི་དུས་རབས་18 19ནས་གཞི་ནས་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད། གང་དུས་རབས་18 19ནས་ཨ་ནི་གཞི་ནས་19 20དུ་བ་ནས་ཁོ་འཕྲུལ་ཆས་ཡར་རྒྱས་ཕྱིན་པ་ཡིན་ཙང་འཕྲུལ་ཆས་ཡར་རྒྱས་མཐོང་དུས་ག་ལ་ད་ང་ད་ཚན་རིག་པ་དེ་དྲང་པོ་ཞུས་པ་ཡིན་ན། རྒྱང་འཕེན་པ་འདྲ་པོ་རེད། མ་མཐོང་ཕྱི་ན་མེད་པ་ཡིན་ཙང་ཁོ་ཚོ་ག་རེ་ད་ཡོད་པ་ཚང་མ་མངོན་སུམ་གྱིས་གཏན་འབེབས་བྱེད་དགོས་ཀྱི་ཡོད་རེད་བ། ད་དབང་ཤེས་ཀྱིས་མཐོང་ཐུབ་ཀྱི་མ་རེད། དེ་ཡིན་ན་ཀྱང་ཆེ་ཤེལ་ཤུགས་ཆེན་པོ་ནུས་པ་སྤར་ཡོང་དུས་ག་ལ་དབང་ཤེས་ཤུགས་ཆེ་རུ་བཏང་བའི་བཟོ་འདྲ་ཆགས་ཀྱི་ཡོད་དུས་ག་ལ་རྡུལ་ཕྲན་གྱི་ཆ་ཤས་མང་པོ་ཅིག་ཁོ་ཆེ་ཤེལ་གྱི་ཐོག་ནས་ཚོད་དཔག་བྱེད་ཐུབ་ཀྱི་ཡོད་དུས་ག་ལ་ད་འདིའི་རིགས་དེ་ང་ཚོ་ནང་པའི་མཁས་པ་ཚོ་ལ་ཡོད་མ་རེད། ད་ཡོད་མ་རེད། དེ་ཡིན་ན་ཡང་གཟུགས་ཅན་གྱི་ཆོས་ཀྱི་སྒང་ལ་ཡ་ཅིག་བབས་ཡོང་དུས་ག་ལ། གཟུགས་ཅན་ཆོས་ཀྱི་ཁོ་རང་གི་རྡུལ་ཕྲན་ཆ་མེད་ཡོད་མ་ཡོད་དང་འདི་གའི་སྒང་སླེབས་ཡོང་དུས་ག་ལ་ཡང་ཚན་རིག་པ་ལས་ནང་པ་ཞེ་དྲག་ཚད་མཐོ་ཡོད་རེད། དཔེར་ན་དབུ་མ་པའི་རིགས་པ་འཁྱེར་ཡོང་དུས་ག་ལ་དཔེར་ན་རྣལ་འབྱོར་སྤྱོད་པ་བས་ཀྱི་ཨ་ནི་རྡུལ་ཕྲན་ཆ་མེད་རིགས་པ་བཀོད། ད་ནི་20པའི་ཨ་ནི་ཕྲ་རབ་རྡུལ་གྱི་ཟེར་བྱས་དྲུག་གི་ཕྱོགས་དྲུག་ནས་ཨ་ནི་བརྟག་པ་བྱས་པའི་འདི་གཅིག་བྱས། འདི་ནང་བཞིན་གྱི་སེམས་དབུ་མ་པའི་གཞུང་ནང་ལོགས་ནས་ཨ་ནི་རྡུལ་ཕྲན་ཆ་མེད་ཟེར་བྱས་ཁས་ལེན་པ་ཡིན་ན་ཨ་ནི་རྩ་ནས་བློ་ལ་ཆུད་ཡ་ཡོད་མ་རེད། ཁ་གཟུགས་ཅན་གྱི་ཆོས་ཡིན་ཚར་བའི་གཞུག་གུ་དེ། དངོས་པོ་ལ་ཆ་ཕྱེ་རྒྱུ་མེད་ནའི་བློས་ཆ་ཕྱེ་ཐུབ་ཀྱི་རེད་ཟེར་བྱས། རྡུལ་ཕྲན་ཆ་མེད་དེ་ཨིམ་པོ་སི་བལ་ག་ད་མི་སྲིད་པའི་རྣམ་གཞག་བཤད་ཡོང་དུས་ག་ལ་ད་རྡུལ་ཕྲན་ཆ་མེད་མི་སྲིད་པ་ཡིན་ན་ཨ་ནི་ཕྲ་ཤོས་ཅིག་གི་ཐོག་ནས་རགས་པ་སྒྲུབ་སྟངས་སྐོར་ལ་ཡ་ནང་པའི་གཞུང་ནས་བཤད་བཞག་པ་དེ་ཞེ་པོ་ཅིག་ཚད་མཐོ་བ་རེད། དེ་ཚན་རིག་པ་ཁོ་རང་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོ་ཚོ་ག་དེ་ལ་ཡ་དེ་ད་ཅིག་ཀོན་ཊམ་གྱི་རྣམ་གཞག་བརྗོད་དུ་མེད་པ་ཟེར་ག་ད་ཅིག་ཀོན་ཊམ་གྱི་མཐར་ཐུག་གི་ཤེས་པ་རྒྱག་ཡོང་དུས་ག་ལ་ཨ་ནི་བརྗོད་དུ་མེད་པའི་གནས་ཚུལ་རིམ་པ་ཅིག་སྒང་སླེབས་ཡོང་དུས་ག་ལ་ཨ་ནི་གཞི་དངོས་པོའི་གནས་ལུགས་རང་བཞག་ཐུབ་ཀྱི་ཡོད་མ་རེད། ད་འདི་འདྲའི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་དབུ་མ་པའི་སྟོང་ཉིད་ཀྱི་ལྟ་བ་དང་བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་ཨ་ནི་ཆད་མཐའ་ལ་མ་ལྷུང་བ་རྩ་ནས་ཡོད་མ་རེད་ཟེར། ཆད་མཐའ་ལ་མ་ལྷུང་བ་དེ་ལ་ཡང་ནང་པའི་ཞབས་ཕྱི་ཞུ་ཐུབ་ཀྱི་རེད་ཟེར་བཀའ་གནང་གི་འདུག་ཏན་ཏན་བདེན་པ་རེད། ད་ནང་ཤེས་པའི་སྒང་ལ་བབས་ཡོང་དུས་ག་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་བདེན་པ་རེད། ད་ལྟའི་ཆ་ལ་ཚན་རིག་གི་སྡེ་ཚན་འདི་དམའ་རིམ་གྱི་སློབ་གྲྭའི་སྒང་འཛིན་གྲྭའི་སྒང་བསྡད་ཡོད་རེད་མ་གཏོགས་མཐོ་རིམ་དུ་སླེབས་ཁོ་རང་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་ད་ལྟ་ཚན་རིག་པ་ཁོ་རང་ཚོའི་རྩ་བའི་དཔྱད་པ་བྱེད་ཀྱི་སྒྲོམ་དེ་གཟུགས་ཅན་གྱི་ཆོས་ལ་ཡ་ཕྱི་ལོགས་ནས་ཕར་བལྟས་ནས་ཚད་འཇལ་ཡག་གི་ཐབས་ལམ་འདི་མ་གཏོགས་མེད་དུས་ག་ལ་ནང་ཤེས་པ་མྱོང་ཙམ་གྱི་བདག་ཉིད་ཀྱི་སྒང་ད་ལྟའི་ཆ་ལ་ཡ་གཞན་དག་ གཏན་འབེབས་བྱེད་རྒྱུ་ད་ཕར་བཞག་ནས་དཔྱད་པ་བྱེད་ཡག་གི་ཐབས་ལམ་དེ་ད་ལྟ་ཚགས་ཚུད་པ་ཅིག་ཡོད་མ་རེད། དེ་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ཚུལ་ཁྲིམས་སྦྱིན་པ་ལགས་གཙོ་བོ་འདི་མྱོང་བ་དང་ཉམས་ལེན་བྱས་པའི་མྱོང་བ་རང་གི་ཐོག་ནས་གཏན་འབེབས་བྱེད་དགོས་དུས་ཙམ་པ་ད་འདི་ཡོང་གི་ཡོད་མ་རེད་ཅེས་མི་ཤེས་ལྟ་མི། ཚུལ་ཁྲིམས་སྦྱིན་པ་ལགས་ད་འདི་གསུང་དུས་ཙམ་པ་དཔེར་ན་ཕྱག་དེབ་སྒང་ལ་ཕར་ཕེབས་པ་ཡིན་ན་གླེགས་བམ་བཞི་པ་འདི་ད་ད་ལྟ་དཔེ་ལྷག་པར་དུ་བསྟན་བཅོས་ནང་ལ་ཞུགས་པའི་ད་ལྟ་གྲུབ་ཀྱི་སྐོར་འདི་གས་འདི་རེད། ཡིན་དུས་ཙམ་པ་དཔེར་ན་ལྟ་གྲུབ་མ་གཙོ་བོ་འདི་ནང་པའི་ད་གཞུང་ག་ཚོད་རེད། གྲུབ་མཐའ་གོང་འོག་ག་རེ་ཡིན་པ་ཡིན་ནའི་བདག་མེད་པའི་ལྟ་བ་འདི་གཙོ་བོ་གཞི་ལ་བཞག་བྱས་གཏན་འབེབས་གནང་གི་ཡོད་དུས་ཙམ་པ་ནམ་རྒྱུན་ཅིག་ཧོབ་ཁ་ལ་ཡ་གོ་ཡ་ལ་ཡ་བདག་མེད་པའི་ལྟ་བ་འདི་ཉོན་མོངས་གང་ལྟར་མེད་པ་བཟོ་ཡ་གི་དེ་རེད། ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་རྦད་དེ་རྩ་བ་ནས་ཕར་ཕྱུང་ཡ་གི་དམིགས་ཡུལ་རེད་གསུང་གི་ཡོད་རེད། ཡིན་དུས་ཙམ་པ་འདི་ཁ་ཚོར་ཡང་ཆོས་ཕྱོགས་ལ་ཕར་མ་འབྲེལ་བའི་ཐོག་ནས་ག་རེ་བྱས་ནས་བདག་མེད་པའི་ལྟ་བ་འདི་འཛམ་བུ་གླིང་ཁ་ཚོར་ནས་སྐྱེ་འགྲོ་སུས་དོ་སྣང་བྱས་པའི་ནང་པ་མ་ཡིན་པའི་སྐྱེ་འགྲོ་སུས་འདིའི་ཐོག་ལ་ཡ་ད་མི་སུ་གཅིག་གིས་དོ་སྣང་བྱས་པ་ནས་འདིའི་བློ་སྐྱེད་ལེན་ཡ་འདི་ག་འདྲས་དགོངས་པ་བཞེས་དགོས་ཀྱི་རེད། ཅིག་ཉོན་མོངས་དང་ཨ་ནི་སྐྱེ་བ་སྔ་ཕྱི་ལ་སོགས་པ་དང་ལས་རྒྱུ་འབྲས་ལ་སོགས་པ་མ་བཤད་པའི་ཐོག་ནས་བདག་མེད་པའི་ལྟ་བ་འདི་ག་འདྲས་ཕན་ཐོགས་ཀྱི་རེད། འདི་ག་རེ་བྱས་ནས་གལ་ཆེན་པོ་རེད། ད་ཐ་ན་འདིའི་ནང་ལོགས་ལ་ཡང་བདག་མེད་པ་རྐྱང་རྐྱང་མ་རེད། ཐ་ན་འདི་བདག་དང་བདག་མེད་པ་ཟེར། བདག་དང་བདག་མེད་པ་ཟེར་བ་རྒྱུ་མཚན་གང་ཡིན་ཟེར་ན། ལེའུ་དང་པོ་དེ་གཞི་དངོས་པོའི་གནས་ལུགས་རེད་བ། ད་གཞི་དངོས་པོའི་གནས་ལུགས་དེ་བདེན་པ་གཉིས་ཀྱི་སྒང་གཏན་འབེབས་བྱས། ད་ཕྱི་རོལ་པའི་བདེན་པ་གཉིས་ཀྱི་ཐ་སྙད་འགའ་ཤས་ཀྱིས་བྱེད་ཀྱི་རེད། འགའ་ཤས་བྱེད་ཀྱི་མ་རེད། ཡིན་ན་གང་དོན་དངོས་པོ་ལ་གང་ལྟར་ཅིག་ང་རང་ཚོ་མི་དཀྱུས་མ་ཚོས་ཉིན་རེ་ཉིན་རེ་གི་མཐོང་བསྡད་ཀྱི་ཆོས་དེ་ལས་འདས་པའི་རྩ་བའི་གནས་ཚུལ་དེ་ཐ་དད་ཡིན་པ་ཅིག་གི་བར་སྟོང་ཅིག་ཡོད་པ་ཅིག་ཚང་མས་ད་ལྟ་གྲུབ་སྨྲ་བ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདིའི་ཆ་ནས་བདེན་གཉིས་ཀྱི་སྐོར་དེ་བྱས། ད་དེ་ལ་ཡང་འདིའི་གཞུག་གུ་ལེའུ་དེ་ལ་ཡང་བདག་དང་བདག་མེད་པ་ཟེར་ལབ་བྱས། ད་གང་ལྟར་གཞི་དངོས་པོའི་གནས་ལུགས་དེ་འདྲ་ཡིན་ན་དེ་ལོངས་སྤྱོད་པ་པོའི་གང་ཟག་དེ་ད་ཅིག་སེམས་ཅན་ད་སྣོད་ཀྱི་འཇིག་རྟེན་ཟེར་གྱི་རེད། སྣོད་ཀྱི་འཇིག་རྟེན་གྱི་སེམས་ཅན་གྱི་ཉམས་མྱོང་ཐོག་ནས་བཤད་ཡོང་དུས་ག་ལ་ད་སེམས་ཅན་གྱི་ཉམས་མྱོང་གཞི་དངོས་པོའི་གནས་ཚུལ་ནི་ཉམས་སུ་མྱོང་མཁན། གཞི་དངོས་པོ་ལ་ཡང་བེད་སྤྱོད་བྱེད་མཁན། གཞི་དངོས་པོ་ལ་ཡང་འབྲེལ་བ་བྱེད་མཁན་གྱི་ཨ་ནི་སབ་ཇེཀ་ཟེར་གི་ད་ཨིན་ཇི་ནང་ལོགས་ལ་ཡང་ད་གི་ཅིག་སྣོད་ཀྱི་བཅུད་ཀྱི་སེམས་ཅན་དེ་ཁོ་རང་གི་ངོ་བོ་ག་རེ་རེད་ཟེར་དུས་ད་ཕྱི་རོལ་པ་ཚོས་ཨ་ནི་བདག་བཞག་ཨ་ནི་གང་ལྟར་སྐྱེ་བ་སྔ་ཕྱིའི་རྒྱུན་གནས་མཁན། དུས་སྔ་ཕྱིར་དྲན་པ་རྒྱུན་འཛིན་མཁན། ང་ང་ཟེར་ཐམས་ཅད་ཕྱོགས་བསྡོམས་རྒྱབ་ས་ཅིག་གི་བདག་ཅིག་ཡོད་རེད། ད་ནང་པས་ཚང་མས་ཕྱོགས་བསྡོམས་རྒྱབ་ས་གི་བདག་ཅིག་བཞག་དགོས་མ་རེད། ག་ཚོད་ཤེས་པའི་རྒྱུན་གྱི་སྟེང་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་རེད། དེ་ཡིན་ཙང་ཨ་ནི་བདག་གི་བདག་རྟག་པ་འགྱུར་བ་མེད་པ་ཅིག་མ་བཞག་པའི་ཐོག་ནས་སྐད་ཅིག་སྐད་ཅིག་གིས་འཇིག་པའི་ཨ་ནི་ཆོས་ཀྱི་ཤེས་པའི་རྒྱུན་གྱི་སྟེང་ནས་ཨ་ནི་ང་རང་ཚོས་རྒྱུན་དུ་སྤྱོད་དེ་གི་ངའོ་སྙམ་པའི་བློ་དང་དྲན་པ་སྐྱེ་ཡ་དང་མང་པོ་ཅིག་བཤད་ཐུབ་ཀྱི་རེད་ཟེར་ཅིག་ད་བདག་དང་བདག་མེད་པ་ཟེར་དགོས་གནད་འགག་དེ་ད་དེ་ཁོ་ཡང་ལྟ་གྲུབ་ཀྱི་གནས་ཚུལ་གལ་ཆེན་ཤོས་ཆགས་ཀྱི་ཡོད་རེད། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་སྔས་མ་ནས་བཀའ་གནང་གི་འདུག་བ། ལྟ་གྲུབ་སྨྲ་བ་ཚང་མ་གི་ཐུན་མོང་ལ་ཡ་ཨ་ནི་བདག་ཟེར་མཁན་དེ་ཡོད་རེད་ཡོད་མ་རེད་ཟེར་ཅིག་བྱས་དྲི་བ་ཅིག་དེ། ཨ་ནི་བདག་ཟེར་དེ་ཡོད་པ་ཡིན་ན་ཨ་ནི་དེ་རྟག་པ་རེད་མི་རྟག་པ་རེད། ཨ་ནི་དྲི་བ་ཅིག་བྱས། དྲི་བ་གསུམ་པ་དེ་ཨ་ནི་འཆི་བའི་འོག་ཏུ་བདག་དེ་གནས་ཀྱི་རེད་གནས་ཀྱི་མ་རེད་ཟེར། དྲི་བ་གསུམ་དེ་ཕྱི་ནང་གི་ནང་པའི་ལྟ་གྲུབ་ཚང་མ་གི་རྩ་བའི་ལན་རྒྱབ་ས་གི་དྲི་བ་རྩ་བ་ཆགས་བསྡད་ཡོད་རེད་བ། ད་དེ་ཆགས་དུས་ག་ལ་འདི་ཡང་བདག་དང་བདག་མེད་པའི་གནས་ཚུལ་དེ་ལྟ་གྲུབ་ཀྱི་ཁོངས་ལ་ཡང་སླེབས་ཡོང་དུས་ག་ལ་ཏན་ཏན་གལ་ཆེ་ཤོས་ཆགས་ཡོད་རེད་ལགས། ཐུགས་རྗེ་ཆེ་ལགས། ད་ལྟ་དཔེར་ན་ད་དབྱིན་ཇི་ནང་ལ་ཡ་ནམ་རྒྱུན་Western Philosophy ནུབ་ཕྱོགས་ཀྱི་ལྟ་གྲུབ་འདི་ཡིན་པས་ན་ད་ཐོག་མར་གྷི་རིས་ནས་མར་བྱུང་བའི་ལྟ་གྲུབ་འདི་གའི་མང་པོ་ཞེ་པོ་ཅིག་དེབ་ཁ་ཤས་ཤིག་ནང་ལ་ལྟ་ཐུབ་ཡ་དེ་འདྲ་ཡོད་རེད་བ། ཡོད་རེད། ད་ནང་པའི་ལྟ་གྲུབ་ག་རེ་རེད་ཟེར་དུས་ཙམ་པ་ད་ཡང་མིན་ན་ནི་རྒྱ་གར་གྱི་གཞུང་ཆེན་པོ་འདི་གའི་དེ་ཀློག་ནས་འདིའི་ནང་ལོགས་ལས་ད་དབུ་མའི་སྐོར་འདི་རེད། ཕར་ཕྱིན་སྐོར་འདི་རེད་ཟེར་བྱས་གང་ལྟར་ཚུར་རྡོག་རྡོག་ཞུས་པ་དེ་འདྲ་ཡོད་མ་རེད། ཡིན་དུས་ཙམ་པ་ད་ལྟ་གླེགས་བམ་བཞི་པོ་འདི་གི་ཅིག་ད་པར་སྐྲུན་ཟིན་པ་འདི་མ་འོངས་པ་མི་གཅིག་གི་འཚོལ་སྙེག་ཅིག་གི་ག་ཚོད་རེད། ནང་པའི་ལྟ་གྲུབ་ཀྱི་འདི་ནང་ལ་ག་རེ་སྡོམ་བརྒྱབ་ཡོད་ན་བསམ་ལྟ་བདེ་པོ་ཅིག་ཕལ་ཆེར་ཆགས་ཡོད་ཀྱི་རེད། ད་ཐུགས་རྗེ་སྦྱིན་པ་ལགས་གསུང་ཡ་ས་བཅད་མར་བཀྲམ་བྱས་འདི་ཡོད་དུས་ཙམ་པ་ཡིན་དུས་ཙམ་པ་འདི་མ་འོངས་པ་ལ་ཡ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་སྐོར་ཅིག་འཛམ་བུ་གླིང་ལ་གནས་དགོས་ཡོད་ན་འདི་བག་ཆགས་ཆེ་ལོས་བཞག་ཡོད་རེད། འདི་གའི་གླེགས་བམ་འདི་གའི་འདི་སྟོན་གནང་ཐུབ་པ་འདི་གི། ད་ད་ལྟའི་ཆ་ལ་བྱས་པས་ན། ཚན་རིག་ལ་གླེགས་བམ་སྟོད་སྨད་གཉིས་བྱས། གཟུགས་ཅན་གྱི་ཆོས་ཀྱི་སྐོར་གླེགས་བམ་དང་པོ་བྱས་ཚན་རིག་ཤེས་པའི་རྣམ་གཞག་དེ་གླེགས་བམ་གཉིས་པ་བྱས། ད་པོ་ཏི་དང་པོ་གཉིས་དེ་ཚན་རིག་རེད། ད་པོ་ཏི་ཕྱི་མ་གཉིས་པོ་དེ་ལྟ་གྲུབ་བྱས། དེ་ནས་པོ་ཏི་ལྟ་གྲུབ་ཀྱི་པོ་ཏི་ད་དང་པོ་ད་པོད་ཕྲེང་ཁོ་རའི་ནང་ལ་གསུམ་པ་ཆགས་ཀྱི་རེད་བ། དེ་དུས་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཕྱི་ནང་གི་གྲུབ་མཐའི་རྣམ་གཞག་རེད། ད་ཅིག་ངོ་སྤྲོད་བཟོ་འདྲ་ཅིག་ཕྱི་ནང་གི་གྲུབ་མཐའི་རྣམ་གཞག་བྱས། ད་དེ་ནས་པོ་ཏི་བཞི་པ་དེ་ལ་ཡ་ཨ་ནི་ལྟ་གྲུབ་ཀྱི་གནད་འགག་ཁ་ཤས་ཤིག་ཚུར་ཕྱོགས་བསྡོམས་བརྒྱབ་བྱས། ད་དོན་ཚན་དྲུག་ནང་ཚུར་བསྡུས་ནས། ད་འདི་བྱས་ཡོང་དུས་ག་ལ་ད་ གླེགས་བམ་འདི་གའི་དེ་གའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ལབ་ཡོད་ན། ང་རང་ཚོའི་ད་ལྟའི་དུས་ཀྱི་བོད་ཀྱི་མཁས་པ་ཁ་ཤས་ཚུར་རུག་རུག་བྱས་བྱས་ཨ་ནི་གོ་བ་ལེན་ནས་ཨ་ནི་འདི་གང་འདི་རེད་འདི་གང་འདི་རེད་ཟེར་ལབ་པ་གཙོ་བོ་བྱས་ཡོད་མ་རེད། ད་འདི་ག་རེ་བྱས་ཡོད་རེད་ཟེར་ན། ད་ལྟའི་ང་རང་ཚོའི་བོད་ཀྱི་མཁས་པ་ཚོ་གི་ལས་འགན་ག་རེ་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེས་དགོངས་བཞེད་ནང་བཞིན་གྱི་སྔོན་གྱི་མཁས་པའི་གསུང་འདི་གའི་དེ་ཚུར་བཏོན་བྱས། གང་ལྟར་ཅིག་མགོན་པོ་ཀླུ་སྒྲུབ་ཡིན་ན་འདྲ་འདུག་འཕགས་པ་ཐོགས་མེད་ཡིན་ན་འདྲ་འདུག་ཁོ་རང་ཚོའི་གཞུང་ནས་ཚུར་སྐབས་ཐོབ་ཀྱི་དོན་དག་དེ་དང་འབྲེལ་བ་ཡོད་པ་ཅིག་ཁོ་ཁ་ཐུག་ཚུར་བཏོན། དེ་ནས་ལུང་མང་པོ་གང་ལྟར་ཕོན་ཆེ་ཙམ་ཅིག་མར་དྲངས་བྱས། དྲངས་ནས་ཨ་ནི་དེའི་གི་དེ་ག་ས་སྔོན་འགྲོའི་ངོ་སྤྲོད་དང་མཐའ་མའི་ད་ལྟ་ཕྱི་འབྲེལ་བཟོ་འདྲ་བྱས་བྱས། གང་ལྟར་ཅིག་སྐབས་ཐོབ་ཀྱི་གསལ་བཤད་བྱས། དངོས་གཞི་ཕལ་ཆེར་ད་ནི་འདི་གླེགས་བམ་འདི་གའི་དེ་ཚང་མ་བལྟས་པས་ན་60%ཙམ་ཅིག་ད་ཚང་མ་བསྟན་འགྱུར་གྱི་གཞུང་ནས་ཚུར་བཏོན་རྒྱུ་རེད། ད་འདི་གནད་འགག་ཆགས་ཀྱི་རེད། གང་ཡིན་ཟེར་ན། དེང་རབས་ཀྱི་ཀློག་པ་པོ་ཚོ་གིས་མགོན་པོ་ཀླུ་སྒྲུབ་གསུང་དང་འཕགས་པ་ཐོགས་མེད་གསུང་དང་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཆོས་གྲགས་ཁོང་རྣམ་ཚོའི་གསུང་འདི་གའི་དེ་རྗེན་པ་སོ་སོ་སོ་མཇལ་ཡོད་པ་ཅིག་འདི་གོ་སྐབས་ཕུལ་ཡོད་རེད་པ། ད་འདིའི་ཆ་ནས་འདི་ཡང་མི་དཀྱུས་མ་ཅིག་གིས་བྲིས་པའི་དེབ་ནང་བཞིན་མ་ཡིན་པ། ཆེ་མཐོང་ཞེ་དྲག་ཆེ་གི་རེད། ད་འདི་ནུབ་ཕྱོགས་ལ་འདི་ལུགས་སྲོལ་ཡོད་རེད། ནུབ་ཕྱོགས་ནང་ལོགས་ལ་སྤྱིར་བཏང་Sources in Indian Philosophy ཟེར། Sources in Chinese Philosophy ལབ་བྱས། གང་ལྟར་ཅིག་རྒྱ་གར་ལྟ་གྲུབ་རིག་པའི་ཁུངས་ཟེར་འདི་འདྲའི་ལུགས་སྲོལ་ཡོད་རེད། ད་འདི་ཡོང་དུས་སྐབས་འདི་ཚོ་མཐོང་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། འདི་ནང་ལོགས་ལ་ཡ་སྔོན་གྱི་མཁས་པའི་གསུང་དེ་གའི་དེ་རྗེན་པ་ཚུར་ཕོན་ཆེན་པོ་དྲངས་ཡོད་རེད་བ། དེ་ཟེར་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་ད་ག་རང་རེད། ཅིག་དེའི་ཆ་ནས་མ་འོངས་པ་ལ་ད་ལྟའི་ཆ་ནས་ངས་གོ་སོང་། ད་ནི་དཔེར་ན་གླེགས་བམ་དང་པོའི་གི་རྡུལ་ཕྲན་གྱི་རྣམ་གཞག་གི་སྐོར་དེ་Harvard University ལ་ཡ་འཛིན་གྲྭ་ཁ་ཤས་ནས་ཡ་སློབ་ཚན་ཁོངས་སུ་བཅུག་ཡོད་ཟེར་གྱི་འདུག་ད་ལོ་རྒྱུས་ཀྱི་དོན་དག་ཡོད་དུས་ག་ལ། ད་ལྟའི་དུས་ཀྱི་དཔྱད་པ་བྱས་ཞིབ་ལྟ་མ་རེད། དེ་ནས་ལོ་རྒྱུས་མར་བཤད་ཡོང་དུས་ག་ལ། ལོ་རྒྱུས་ལྟ་གྲུབ་ཀྱི་ལོ་རྒྱུས་བཤད་ཡོང་དུས་ག་ལ་ཡ་དེའི་སྡེ་ཚན་ནང་ལོགས་ལ་བཅུག་ཡོད་རེད་ཟེར་གྱི་འདུག་དེ་ནང་བཞིན་གྱི་ད་ལྟ་གླེགས་བམ་གསུམ་པ། གླེགས་བམ་གཉིས་པ་ནང་ལོགས་ལ་ཡ་སེམས་བྱུང་གི་སྐོར་རྒྱས་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་དེ་རིམ་པས་ནུབ་ཕྱོགས་ཀྱི་ཚན་རིག་སྡེ་ཚན་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སློབ་སྦྱོང་བསླབ་པའི་སྐབས་ལ་ཡ་ཏན་ཏན་ངས་ཀློག་དེབ་ནང་ཚུད་ཀྱི་རེད་དྲན་གྱི་འདུག་དེ་ཙང་ཏན་ཏན་འདི་མ་འོངས་པ་ལ་ཡ་གང་ལྟར་ཏན་ཏན་ཐུགས་ཕན་ཐོགས་ཆེན་པོ་ཡོང་གི་རེད་ལགས། ཐུགས་རྗེ་ཆེ་ལགས། ད་འདི་ང་ཚོ་དུས་ཚོད་ཡོང་བས་ན་ངས་བཀའ་མོལ་གཞན་དག་ཅིག་ཞུ་ཡ་ཡིན་ནའི། འདི་བར་དེར་ད་འདི་སྐད་ཡིག་ཁྱོན་མ་འདྲ་བ་15འི་ནང་ལ་ཡ་ཚུར་བསྒྱུར་གནང་འདུག་སྐད་ཡིག་15ནང་17ནང་གཅིག་ནང་ལ་བསྒྱུར་གནང་ཤག་ཡིན་དུས་ཙམ་པ་འདི་མང་པོ་ཅིག་བོད་ཡིག་ནས་ཐད་སྒྱུར་ཕར་གནང་ཡོད་ས་རེད། ཨ་ནི་དབྱིན་ཇི་ནས་ཕར་ཡང་སྐད་ཡིག་གཞན་དག་ནང་ལ་བསྒྱུར་བ་ག་ཚོད་ཅིག་ཡོད་ན། ཐུགས་རྗེ་ཆེ་ལགས་གསུང་ཡ་ཡོད་ན། ད་ང་དེ་རྒྱུས་མེད། ད་སྤྱིར་བཏང་མ་གཞི་དེ་ད་སྐད་ཡིག་གཞན་དག་བསྒྱུར་བའི་སྐབས་ལ་ངས་རེ་སྐུལ་ཤུགས་ཆེན་པོ་ཞུས་པ་ཡིན། གང་ལྟར་དབྱིན་ཇི་གཏན་འབེབས་མ་བྱས་བར་དུ་ཕར་ནང་ལོགས་སྐད་ཡིག་ནང་བསྒྱུར་བཞག་པ་གཏན་འབེབས་མ་བྱས་རོགས་བྱས། གང་ཡིན་ཟེར་ན་ད་དེང་སང་གི་དུས་ཚོད་ལ་ཡ་དབྱིན་ཇི་ནས་སྐད་ཡིག་གཞན་ཡང་ལ་ཕབ་ཡ་ལ་ཡ་ལམ་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གང་ལྟར་ཅིག་འཕྲུལ་ཆས་བེད་སྤྱོད་བྱས་བྱས་40%་50་འཕྲུལ་ཆས་རང་གི་ཐོག་ནས་བསྒྱུར་ཐུབ་ཡོད་རེད། དེ་ཙང་དབྱིན་ཇི་ནས་སྐད་ཡིག་གཞན་དག་གི་ཐོག་ལ་ཕབ་ཡས་དེ་ལམ་ཁ་ཆེན་པོ་ཆགས་ཡོད་དུས་ག་ལ། ཨ་ནི་སྔོན་ལ་ཡ་དབྱིན་ཇི་གཏན་འབེབས་མ་བྱས་བར་དུ་མ་ཕབ་རོགས་བྱས་ཟེར་ངས་ཞུས་པ་ཡིན། དེ་ཡིན་ཙང་ད་ལྟ་དེ་འགའ་ཤས་བོད་ཡིག་ནས་ཚུར་ཐད་ཀར་ཕབ་ད་ཕབ་ཡོད་རེད། དེ་ཡིན་ནའི་ཕབ་མཁན་དེ་ཚོ་ཚང་མ་དབྱིན་ཇི་ཤེས་མཁན་རྐྱང་རྐྱང་ཡིན་དུས་ག་ལ། དབྱིན་ཇི་གཏན་འབེབས་བྱས་ཚར་བའི་གཞུག་གུ་དེ་ཏན་ཏན་ཕ་ནས་ཚུར་ལེགས་ཆ་ལེན་ཡོད་རེད་ལགས། ཐུགས་རྗེ་ཆེ་ལགས། ད་ད་ལྟ་དབྱིན་ཇིའི་ནང་ལ་བཞུགས་པའི་གླེགས་བམ་འདི་གའི་ད་ད་ནང་བཞིན་བོད་ཡིག་ནང་ལ་རེད་ཤག་ནམ་རྒྱུན་ད་ཕྱག་དཔེ་ཅིག་བསྔོགས་པ་ཡིན་ན་རྒྱ་གར་གཞུང་ཡིན་ནའི་རེད། ལྷག་པར་དུ་ད་འདི་བོད་འགྲེལ་འདི་ཀློག་གནང་པ་ཡིན་ན། ཨ་ནི་དགག་བཞག་སྤོང་གསུམ་གྱི་རྣམ་གཞག་འདི་གའི་ཆ་ཚང་ཅིག་གསུངས་རྗེས་གང་ལྟར་མར་ཚུར་སླེབས་དུས་ཙམ་ཨ་ནི་འདི་ཡི་ཆ་ཚང་ཡོད་མ་རེད། དེ་ཕྱིར་དེ་ལ་དེ་ཕྱིར་ཟེར་དེ་ཡིན་དུས་ཙམ་པ་གང་ལྟར་དཔེ་ཆ་ཁོ་གཞུང་ཆེན་པོ་གཅིག་གི་ཆུང་ཆུང་སྒང་ནས་ལྟ་མཁན་ཅིག་གོམས་གཤིས་མེད་པ་ཡིན་ན་འདི་ཕལ་ཆེར་ག་ཅན་ཅིག་ན་མར་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། ཡིན་དུས་ཙམ་པ་ད་བོད་པ་གཞོན་སྐྱེས་དོན་གཉེར་ཡོད་མཁན་མང་པོ་ཞེ་ཅིག་ཡོད་རེད། ཡིན་དུས་ཙམ་པ་ཅིག་ཡང་དཔེ་ཆ་ལྟ་ཡ་དང་དེ་འདྲའི་རྒྱུན་རིང་པོ་ཅིག་གི་ཤུགས་ཆེ་སྨྱུག་བསྲིངས་ནས་ལྟ་ཡ་གི་དུས་ཚོད་དང་ཅིག་གི་གནས་སྟངས་དཔེར་ན་བོད་ཡིག་གི་གནས་ཚད་ལ་སོགས་པ་དེ་འདྲ་མེད་དུས་ཙམ་པ། ད་ལྟའི་དབྱིན་ཇིའི་ནང་ལ་ཡོད་པའི་ད་དབྱིན་ཇི་དང་ཧྥ་རན་སི་དང་རྒྱ་ཡིག་དང་མང་པོའི་ནང་ལ་ཡོད་རེད། ཡིན་དུས་ཙམ་པ་སོ་སོ་སོའི་སྐད་ཡིག་གང་ལ་ཡ་ལེགས་ཆ་ཡོད་པ་འདིའི་ཐོག་ལ་ཡ་འདི་གས་འདི་སྦྱངས་པ་ཡིན་ན། ཅིག་གི་སོ་སོའི་རྒྱུད་ལ་ཡ་ངས་ནང་ཆོས་ཤེས་ཀྱི་ཡོད། ནང་ཆོས་ཀྱི་ཁྱད་ཆོས་འདི་འདྲ་རེད་ཤག་ཟེར་ཡ་གི་འདིའི་གོ་སྟོབས་འདི་སྤྲད་ཐུབ་ཡ་གི་ནུས་པ་ཡོད་རེད་པས་གླེགས་བམ་འདི་ཚོ་ལ། ཏན་ཏན་ཡོད་རེད། ལྷག་པར་དུ་ལྟ་གྲུབ་ཀྱི་སྒང་ལ་ཡ་ཅིག་ནང་པའི་ལྟ་གྲུབ་ཟེར་ལབ་Buddhist philosophy ཟེར་ལབ་དུས་སྒང་ལ་ཡ་ངས་ཏོག་ཙམ་ཤེས་ཀྱི་ཡོད་བསམ་བསམ་ཅིག་གི་སྤོབས་པ་སྐྱེ་ཐུབ་ཡ་ཏན་ཏན་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ་ད་སོ་སོ་དབྱིན་ཇི་ཡག་པོ་ཡོད་མཁན་ཚོ་ཡིན་ན་ལྷག་པར་དུ་དབྱིན་ཇི་རང་གི་ཐོག་ནས་སྤྱིར་བཏང་མ་གཞི་དབྱིན་ཇིའི་སྐད་དེ་ཁ་སྐད་དང་ཡིག་སྐད་གཉིས་བར་དུ་ལ་ཡ་སྟོང་ཆ་ཆེན་པོ་མེད་དུས་སྒང་ལ་དབྱིན་ཇི་ཡག་པོ་ཡོད་ན་གོ་ཐུབ་ཀྱི་རེད་བ། ཨ་ནི་དེའི་སྒང་ལ་ཡ་བོད་ཡིག་ཀློག་ཐུབ་པའི་གི་ཆ་རྐྱེན་ཚང་གི་འདུག་ན་ཨ་ནི་དབྱིན་ཇི་ནས་གོ་བ་ལེན། ཨ་ནི་ཚུར་བོད་ཡིག་མཉམ་པོ་སྦྱར་གི་སྦྱར་གི་བྱས་པས་ན་ཨ་ནི་དེའི་ཐོག་ནས་ང་ཚོ་ད་ལྟ་ཁྱད་ཆོས་གཅིག་ལ་ཡ་དབྱིན་ཇིའི་དེབ་ནང་ལོགས་ལ་ཡ་ བོད་པའི་དཔེ་ཆའི་གི་ཤོག་གྲངས་ཨང་ཀི་དེ་ཕ་གི་ནང་བཅུག་བཞག་ཡོད་རེད། བཅུག་བཞག་ཡོད་དུས་ག་ལ་ཨ་ནི་ཨིན་ཇི་ཀློག་མཁན་གྱིས་བོད་ཡིག་ཀློག་ཤེས་ཀྱི་འདུག་ན། ཨ་ནི་ཨིན་ཇི་ཀློག་གི་ཀློག་གི་ལ་ཚུར་བོད་ཡིག་ལ་བསྒྱུར་གི་བསྒྱུར་གི་བསྒྱུར་གི་བྱས་པས་ན་ཐ་སྙད་མང་པོ་ཅིག་བོད་སྐད་རང་གི་ཐོག་ནས་རག་རོགས་བྱས་པས་ན་ཡང་གོ་བདེ་གི་རེད་བ། ག་ཚད་ཡང་སྐད་སྒྱུར་སོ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 ་གི་ཐ་སྙད་འདྲ་མི་འདྲ་འཁྱེར་ཡོང་དུས་ག་ལ་དེ་འདྲའི་གི་ཐོག་ནས་ཡང་འཁྲུལ་ཆ་ཡོང་ཡས་གི་ཉེན་ཁ་ཏོག་ཙམ་ཡོད་རེད། ད་ལ་སོ་སོ་བོད་ཡིག་ཤེས་ཀྱི་ཡོད་ན་དེ་རྐྱང་ཉིད་ནས་གོ་བ་དེ་ཨིན་ཇིའི་ཐོག་ནས་ལེན། ཨ་ནི་ཚུར་བསྡུར་བྱས་བོད་ཡིག་སྒང་ཕབ་ཡོང་དུས་ག་ལ་ཨ་ནི་སོ་སོ་ཡང་ག་འདྲ་བོད་ཡིག་ཡག་རུ་འགྲོ་ཡ་དང་བོད་པའི་དཔེ་ཆ་ཀློག་ཡ་གི་གོམས་གཤིས་ཅིག་སླེབས་ཡ་ལ་ཏན་ཏན་ཁྱད་པར་ཡོད་རེད་ལགས། དེ་ཐུགས་རྗེ་ཆེན་པོ་ལགས། མཐའ་མ་དེ་ཅིག་གསུངས་གནང་དང་། ད་ལྟ་དབྱིན་ཇིའི་ནང་ལ་སྡེ་ཚན་ཞིག་བཞག་ཐུགས་རྗེ་ཆེན་པོ་ལགས་ད་མི་གདན་ས་ནས་རྦད་དེ་བསླབ་པ་སློབ་གཉེར་འགྲིམས་གནང་བྱས་དགེ་བཤེས་ཀྱི་མཚན་རྟགས་བཞེས་བྱས་འདུག་སེ་རེད། ཡིན་དུས་ཙམ་པ་ད་ལྟ་གླེགས་བམ་བདུན་ཡོད་པ། བོད་ཡིག་ནང་གླེགས་བམ་བདུན་ཡོད་པ་འདི་ཅིག་ཕྱག་དཔེ་གཟིགས་མཁན་གང་ལྟར་ཅིག་བཤད་གྲྭ་ག་འདྲས་ཅིག་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་གདན་ས་གསུམ་ཡིན་དགོས་མ་རེད། བཀྲ་ཤིས་ལྷུན་པོ་ཡིན་དགོས་མ་རེད། ཅིག་གི་ལྟ་གྲུབ་འདི་གས་ལ་ནང་ཆོས་ཀྱི་ལྟ་གྲུབ་འདི་གས་ལ་ཡ་སློབ་སྦྱོང་བྱེད་མཁན་ཚོ་ལ་ད་ག་རང་གི་ཡང་ཁོང་ཚོ་ལ་ཡ་འདི་ཕན་ཐོགས་ཆེ་ལོས་ཡོང་གི་རེད། ཅིག་དེབ་འདི་གས་དེ་སྔོག་པ་ཡིན་ན་དེ་གཟིགས་པ་ཡིན་ན། ད་ལྟའི་ཆ་ལ་ཞུས་པས་ན་རྩ་བའི་སྐུ་མདུན་དགོངས་བཞེད་དེ་དེབ་དེ་གའི་དེ་ག་འདྲ་ཅིག་གདན་ས་ཆེ་ཁག་དང་བཤད་གྲྭ་ཆེ་ཁག་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་མེད་དེ་ཉིད་ཀྱི་དུས་ཚོད་དང་གོ་སྐབས་མེད་དེ་ཉིད་ཀྱི་གཙོ་བོ་ལ་ཡ་གཙོ་བོ་དགོངས་པ་བཞེས་པ་རེད། བཞེས་པ་རེད་དེ་ད་ལྟའི་ཆ་ལ་ངས་དྲང་པོ་ཞུས་པས་ན་ཕན་ཐོགས་ཆེ་ཤོས་དེ་ག་འདྲ་སློབ་གཉེར་བ་ཚོར་བྱུང་ཤག་ཅིག་གདན་ས་ཁག་རེད། བཤད་གྲྭ་ཁག་རེད། ཚང་མ་ལ་ཡ་དེ་སྔ་ཡིན་ན་གཞུང་གི་ལྟ་གྲུབ་དང་བཤད་པ་མང་པོ་ཅིག་ཁ་འཐོར་བྱས་བསྡད་ཡོད་རེད་བ། འཐོར་བྱས་བསྡད་ནི་གཞུང་སོ་སོའི་ནང་ལོགས་ཕར་བཙལ་ག་འགྲོ་དགོས་དུས་ག་ལ་ད་ལན་འདི་ཅིག་ཁ་ལག་ཟ་ཆོག་ཆོག་རོབ་ཅིག་ཡོད་པ་ནང་བཞིན་གྱི་ཚུར་ཕྱོགས་བསྡོམས་རྒྱག་བྱས་ཚུར་གུང་ཡག་པོ་བསྒྲིགས་ཡོད་དུས་ག་ལ་དཔེ་ཆ་བ་ཚོ་ལ་ཡ་དཔེ་ཆ་ཡག་པོ་ཡོད་མཁན་ཚོ་ད་ལྟའི་ཆ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཤག་ཁོ་རང་ཚོས་གཟིགས་ཀྱི་འདུག་ཨ་ནི་ལྷག་པར་དུ་ཅིག་ཡང་དེ་སྔའི་བོད་པའི་བཤད་གྲྭ་ཁག་དང་ཅིག་གདན་ས་ཁག་ལ་ཡ་གོམས་གཤིས་ཆེན་པོ་ཅིག་ག་རེ་ཡོད་ཟེར་ལབ་ན་བོད་པའི་མཁས་པའི་གསུང་རྩལ་འདོན་བྱེད་ཤོག་མ་གཏོགས་རྒྱ་གཞུང་འདི་ལམ་སང་ལག་པ་འཇུ་ཡས་ཀྱི་མང་པོ་ཅིག་ལ་སྤོབས་པ་ཡོད་མ་རེད་བ། མེད་དུས་ག་ལ་ད་ལན་འདི་རྒྱ་གཞུང་རྩལ་འདོན་བྱས་བྱས་གཏན་འབེབས་བྱས་བཞག་པ་ཡིན་དུས་ག་ལ་འདི་འདྲའི་གི་ཐོག་ནས་ཡང་རྒྱ་གཞུང་གི་གོ་བ་ལེན་ཡ་ལ་ཅིག་ཏན་ཏན་ཕན་ཐོགས་བྱུང་ཟེར་གྱི་འདུག་ད་ཡིན་ནའི་ངའི་རེ་བ་ལ་ཡང་རིམ་པས་དབྱིན་ཇི་ཐོན་ཚར་བ་ཡིན་ཙང་དབྱིན་ཇིའི་རོགས་པ་བཙལ་བྱས་དབྱིན་ཇི་ལ་སྐྱབས་བཅོལ། ད་ག་འདྲ་ཅིག་ད་ག་འདྲ་བོད་པའི་གཏམ་དཔེ་ལ་ཡ་མི་རྒན་གོག་དེ་ཨ་ནི་འགྲོ་ཡ་ལ་ཨ་ནི་ཅིག་བལ་ག་ལ་ཡ་ཨ་ནི་ཐོན་སྐྱེད་ཀྱི་ཚིག་གི་ཁ་རོག་ལ་བརྟེན་ཟེར་ཡོད་པ་ནང་བཞིན་གྱི་དབྱིན་ཇི་དེ་ཁ་རོག་ལ་བེད་སྤྱོད་བྱས། དབྱིན་ཇི་ཡག་པོ་ཡོད་ཉོས་ཙང་ཨ་ནི་དབྱིན་ཇིའི་ཐོག་ནས་གོ་བ་ལེན་བྱས་ཨ་ནི་རིམ་པས་བོད་ཡིག་ནང་ཡོད་པ་དེ་སྒང་ལ་ཡ་ཕབ་ཐུབ་པ་ཡིན་ན་ཏན་ཏན་གཞོན་སྐྱེས་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ང་ཚོ་ད་པ་ཀློག་ཡོང་དུས་ཀ་ལམ་སང་ངས་གོ་གི་མི་འདུག་བསམ་བསམ་ཅིག་གི་གང་ལྟར་ཅིག་དཔའ་ཞུམ་རྒྱུ་ཡོད་མ་རེད། གང་ལྟར་ཅིག་ལྷག་པར་དུ་ལྟ་གྲུབ་ཀྱི་རྣམ་གཞག་དེ་གི་དེ་ཅིག་སྒྲུང་བཤད་པ་ནང་བཞིན་གྱི་ལམ་སང་གོ་བདེ་པོ་ཡོད་ན་མི་ཚང་མ་མཁས་པ་ཆགས་འགྲོ་རེད་པ། ཉི་མ་ཁ་ཤས་ནང་མཁས་པ་ཆགས་འགྲོ། དང་པོ་ཁོ་རང་ནས་གང་ལྟར་ཅིག་བློ་རྒྱང་བསྲིངས་བྱས། ཨ་ནི་གང་ལྟར་ཅིག་ལྟ་གྲུབ་ཀྱི་སྒང་སླེབས་ཡོང་དུས་ལ་རིག་པ་བེད་སྤྱོད་བྱེད་དགོས་ཀྱི་ཡོད། དཀའ་ལས་ཏོག་ཙམ་རྒྱབ་དགོས་ཡོད་བསམ་བསམ་གྱི་འདུ་ཤེས་སྐྱེས། ཨ་ནི་དབྱིན་ཇི་ཡག་པོ་ཡོད་མཁན་ཚོ་དབྱིན་ཇི་ལ་ཡ་རྒྱབ་བཅོལ། ཕ་ནས་ཚུར་གོ་བ་ལེན་ཚར་བའི་གཞུག་གུ་དེ་ཨ་ནི་ཁོ་དང་འབྲེལ་བ་ཡོད་པའི་དེའི་ཐད་ཀྱི་བོད་ཡིག་དེ་ལ་བལྟས་པས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཞེད་ནང་བཞིན་གྱི་ཐུགས་རེ་ནང་བཞིན་གྱི་བོད་པའི་དཔེ་ཆ་དེ་གའི་དེ་གཞོན་པ་ཚོར་ཕན་ཐོགས་རོགས་གནང་། ལགས་རེད། ཐུགས་རྗེ་ཆེ་ལགས། ད་ལྟ་འདིའི་པར་དེ་ལ་གསན་མཁན་རྣམ་པ་ཚོ་ང་ཚོ་ཞུ་ཡ་ལ་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་སྒྲོལ་དཀར་ལགས་ཀྱི་གཏམ་གླེང་གི་ལེ་ཚན་འདི་ནང་ལ་ཡ་ཨ་ནི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་ཆུ་ཚོད་1་བྱས་པ་ལེ་ཚན་53་དུ་བཟོས་གནང་ཡོད་རེད། འདི་གའི་འདི་ང་ཚོའི་དྲ་རྒྱའི་ཐོག་ལ་ཡ་གཟིགས་གནང་ཐུབ་ཀྱི་རེད། དགེ་བཤེས་ཐུགས་རྗེ་ཆེ་ལགས། ད་ད་རེས་ད་དུས་ཚོད་ཀྱི་ཆ་ནས་གླེང་མོལ་ཞུ་མཚམས་ད་བཞག་གི་ཡིན། ད་ག་དུས་བཀའ་མོལ་ཞུ་བ་ཡིན་ནའི་ཐུགས་རྗེ་ཆེ་ལགས་མཉམ་པོ་ད་ཆུ་ཚོད་མང་པོ་བཀའ་མོལ་ཞུ་བ་ཡིན་ནའི་ཞུ་ཡ་ཡོད་རེད། ཨ་ནི་ཁྱེད་རང་མཛད་བྲེལ་ཡོད་རེད། ཨ་ནི་ང་ཚོའི་དེ་དམིགས་བསལ་འདི་དུས་ཚོད་བཏོན་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཕྱག་དེབ་གླེགས་བམ་བཞི་པ་འདི་ལེགས་གྲུབ་བྱུང་བ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་སྐལ་ལྡན་ལགས། ད་ལན་འདི་དམིགས་བསལ་གྱི་འདིའི་ཐོག་ལ་ཡ་འདི་བཀའ་འདྲི་གནང་བ་དེ་ང་བློ་ཞེ་དྲག་སྐྱིད་པོ་བྱུང་། གང་ཡིན་ཟེར་ན་ལྷག་པར་དུ་ད་ལན་འདི་ངས་དུས་རྒྱུན་ནས་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས་གང་ལྟར་སྐུ་ལས་བསྐྱོན་གཏན་འབེབས་གནང་བཞག་པའི་གླེགས་བམ་འདི་གའི་དེ་ང་རང་ཚོ་བོད་པ་ཚོ་ཨ་ནི་ལྷག་པར་དུ་དབྱིན་ཇི་ཤེས་མཁན་ཚོ་དབྱིན་ཇིའི་གླེགས་བམ་བཞི་དེ་སོ་སོའི་དཔེ་མཛོད་ནང་ལོགས་ལ་ཡ་ཉར་ཐུབ་པ་བྱུང་བས་ན་ཨ་ནི་མགོ་ནས་གཞུག་བར་དུ་ཀློག་དགོས་ཡོད་མ་རེད། ཁ་ཐུག་ཁ་ཐུག་དེ་ག་བ་སོ་སོ་ག་བ་དབྱིངས་ཡོད་ནས་ཁོ་ཁ་ཐུག་སྒྲུག་བྱས་ཀློག་བཞག་པས་ན་ཨ་ནི། གཅིག་ང་ཚོ་བོད་པའི་རིག་གཞུང་ཕྱུག་པོ་ཡོད། ནཱ་ལེནྡྲའི་ཨ་ནི་མཁས་པའི་བཞེད་གཞུང་འདི་གའི་འདི་རྒྱུན་འཛིན་བྱེད་མཁན་ང་ཚོ་རེད་ཟེར་གི་ཐ་སྙད་དེ་ལ་ཡ་ཏོག་ཙམ་ཨ་ནི་གཅིག་ཞག་རྩི་ཡོད་པ་ཆགས་ཀྱི་རེད་བ། ད་ལན་འདི་དམིགས་བསལ་གྱི་འདི་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས།